ད་ད་ད་ཟླ་བ་གཅིག་གུང་སེང་དེ་ར་དེ་མི་ལ་མགྱོགས་པ་སླེབས་ཡིན་པ། ཨ་ན་པ་ན་དེ་ཟ་འདུག་ར། ཅ་ཅུ་ད་ཆོག་ཆེན། ལོ་ལོ་ཨ་གྱ་ཨ་གྱ། མོ་མོ། མའི་མོ་མོ་ཧྥ་རའི། ཅུ་ཅུ་ཁོང་ཚོ་མོ་མོ་ཧྥ་རའི་བཙོང་གོ་རེད། དེ། བུ་མོ་ཁ་གི་བ་ད་ན་རི་བིའུ་དེ་ན་གེ་སེ། हाँ, पतला रखा है। Outer layer भी ना बहुत थिन है ना, तो बहुत अच्छा लग रहा है, क्रिस्पी एकदम। Thank you, enjoy करो आप लोग। ཡ། བཀྲ་ཤིས་བདེ་ལེགས་ཚང་མ་ལོ། Once again, welcome back to my YouTube channel, ཨ་མ་བསྟན་བཟང་ཝི་ལོག། ཨ་ནི་ཨ་མ་བསྟན་བཟང་ནི་ག་པར་སླེབས་འདུག་ཨོ་ང་མན་པཊ། One and only མན་པཊ་གཞིས་ཆགས་ལ་སླེབས་ཡོད། ཨ་ནི་དང་པོ་མཚན་ལ་ཕྱི་པོ་ཆགས་སོང་། ཨ་ནི་དགོང་དག་མཚན་ལ་བི་ཌིའོ་ནི་ཡག་པོ་ཐེབས་ཀྱི་མི་འདུག་བྱས་ཙང་ངས་བཞག་ཡིན་པ། ད་ད་ང་ཚོ་ཞོགས་པ་ཡར་ལངས་ཚར་ཡིན། ཉི་མ་ཁྲ་ཐིང་ངེ་ཤར་ཤར་ར་ཡོད་སྐྱིད་པོ་ཤར་ཤར། ཉི་མ་ཡོད་སྐྱིད་པོ་ཤར་ཤར། ཨ་ཝེ་ལྡི་ལི་ཉི་མ་ཁ་ཤས་ཤིག་བསྡད་ཡིན་པ། དེ་ན་ཉི་མ་ཨེ་འདྲའི་ཚ་པོ་ཤར་ཡ་དེ་ཅེས་མི་འདུག་ར། ད་ད་རེས་ཉི་མ་ཡོད་སྐྱིད་པོ་ཤར་ཤར་ར། དཔེ་སྐྱིད་པོ་བྱུང་སོང་། ཨ་ནི་ད་ལྟ་ཡར་ལངས་ཞོགས་ཇ་ཟ་ཚར་ཡིན། ཨ་ནི་ང་ད་ལྟ་མན་པཊ་གཞིས་ཆགས་ཨ་ནི་ཀེམ་ནམ་བར་ལྔ་པ་ལ་འདུག་སེ་སླེབས་ཡོད་ར། ཨ་ནི་ད་ད་ལྟ་དེ་བྱས་ནས་ཨ་ནི་ཅོ་ཅོ་ངའི་ཅོ་ཅོ་གྲགས་པ་ད་ཁྱེད་ཚང་མ་གིས་ད་ཁ་ཤས་ཅིག་ཧ་གོ་བ་རེད། ངའི་ཅོ་ཅོ་ར། ཁ་ཤས་ཅིག་ད་ངའི་གི་སབ་སི་ཀ་རའི་བར་མང་ཆེ་ངའི་ཅོ་ཅོ་ཧ་གོ་གོ་མ་རེད། ང་སྤུན་ཀྱག་གཅིག་མ་ཞིག་ཡོད་མ་རེད། ཕལ་ཆེར་མ་ཅིག་ཅོ་ཅོ་གཅིག་རང་ཅིག་ཡོད་ར། ཅོ་གྲགས་པ་ང་ལས་ལོ་2་ཀྱི་རྒན་པ་རེད། ཨ་ནི་ད་ངའི་ཅོ་ཅོ་ད་ལྟ་མན་པཊ་ལ་གཞིས་ཆགས་ད་ངའི་ཅོ་ཅོ་དུ་མག་པ་རུ་སླེབས་རྒྱུ་འགྲོ་རེད་ར། ཨ་ནི་ད་མན་པཊ་ཁོ་རང་ལ་བསྡད་ནས་ཕལ་ཆེར་ལོ་4་འགྲོ་ཡོད་ཀྱི་རེད་ངའི་ཅོ་ཅོ་ར། ད་དགུན་ཁ་ཟླ་བ་3་རིང་ལ་ཁོང་ཚོ་ཕ་གི་ས་ལྡེམ་ལྡེམ་བྱེད་ས་ཞིག་འདུག་ཇལ་ཇ་ལ་ཡིན་ཅིག་ལ་འདུག་འོ་དེ་ས་ཆ་དེ་ངའི་ཅོ་ཅོ་ཨ་ནི་ཊི་སི་ཊོལ་འདྲ་བོ་དང་མེ་གི་འདྲ་བོ་དེ་འདྲ་བཙོང་བ་འདི་བྱུང་ར། དེ་དེ་རིང་ལ་ད་ཅ་ལག་ཅོ་ཅོ་ལ་ད། ཕ་གི་ཤིང་ནགས་དཀྱིལ་དེ་དབོར་དེ་ངའི་ཅོ་ཅོ་ཕ་གི་ལ་ཟ་ཁང་སི་ཊོལ་བཙུགས་ནས་ར། ཨ་ནི་ང་ཚོ་ལྟ་ཁོ་ར་མིག་སྟོན་གོ། ད་དེ་རིང་ལ་ཐ་མ་དེ་ཡིན། ཅ་ལག་ཚང་མ་རྫོགས་ཚར་སོང་འགྲོ་ཤི་ལ་ཟེར་ར། ང་ཚོ་སྟོན་བ་ད་ང་ད་ངའི་བུ་མོ་ཨ་ནི་ཅོ་ཅོ་སྐྱེ་དམན་ང་ཚོ་གཉིས་འདུག་སེ་འགྲོ་ཡིན་པ། ང་ཚོ་གསུམ་འདུག་སེ་འགྲོ་ཡིན། ངས་ཁྱེད་ཚོ་སྟོན་གོ། ཇལ་ཇ་ལ་ལ་ད་ཨ་མ་བསྟན་སང་ཡང་གོ་མ་འགྲོ་གི་འདུག་སྐྲ་ཤང་ཤང་དེ་གོ་འགྲོ་ས་ད་ཧ་གི་ལམ་སང་ཡང་ནམ་རྒྱུན་སྐྲ་དེ་ལས་བྱས་ཙང་སྐྲ་དེ་ཤང་ཤང་ག་ཚོད་ཡོད་ཡོད་བར་དུ་ལ་བི་ཌིའོ་ག་ཚོད་བཟོས་འདུག་འདུག་བཟོས་ཡོད། རིལ་སི་ག་ཚོད་བཟོས་འདུག་འདུག་བཟོས་ཡོད་པ། ད་གནམ་གཤིས་མཐོང་ད་གནམ་གཤིས་ཡ་ཡོད་རྒྱུ་རེད། ད་ཡིན་ནའི་ཉི་མ་དེ་རྒྱུན་རིང་པོ་བསྡད་ཀྱི་མ་རེད་ལ། གང་ཡིན་ཟེར་ན་དེང་སང་དགུན་ཁ་ར་ཉི་མ་དེ་ཆུ་ཚོད་ཁ་ཤས་ཕྱིན་ན་ལ་རྒྱག་འགྲོ་གི་ཟེར་རེད། ཉི་མ་མགྱོགས་པོ་ལ་རྒྱག་གི་ཡོད་ཟེར་རེད། ང་ད་ལྟ་ཊེ་རེ་སི་སྒང་བསྡད་ཡོད། ངས་རྗེས་ལ་ཤེས་བྱ་དེ་ཡག་པོ་བྱས་ནས་སྟོན་འོང་ལོ། ཨེགས་པི་ལོར་བྱེད་དགོས། ཨེགས་པི་ལོར། ངེད་ཀྱི་ཧ་གོ་ཡ་ལ་ནི་དེ་ཁོ་རང་ལ་མན་སྤར་གཞིས་ཆགས་ལ་ཡུ་ཊུབ་པར་ཡོད་རེད་ལབ་ཟེར་ར། ཡིན་ནའི་ངེད་ཀྱི་ནི་དམིགས་བསལ་གྱི་ཨ་ནི་མན་སྤར་གཞིས་ཆགས་ཅིག་འདི་ང་ཞེ་དྲག་ཧ་གོ་མེད། ནོ་ལེཇ་མེད་ར། ཨ་ནི་ང་རང་གི་བརྙན་ཐུང་ནང་ག་ཚོད་སྟོན་ཐུབ་ཐུབ་ངས་སྟོན་དགོས་ལབ་ཡིན་ལོ། ཡ་ཡ། ཨ་ནི་ཚང་མ་ལོ་ཧའི། ཨ་ནི་མན་སྤར་གཞིས་ཆགས་ཀྱི་ཡུ་ཊུབ་པར་ཡོད་མཁན་ཚང་མ་ལ་ཨ་མ་བསྟན་བཟང་གིས་ཧའི་ལབ་ཞུ་ཡིན་ལོ། གལ་སྲིད་ཁྱེད་རང་ཚོ་དོ་ཡོད་ན་ང་ཡང་བི་ཌིའོ་བཟོ་ཡ་རག་གི་ར། ཁྱེད་རང་ཚོ་མང་ཆེ་ངའི་དུས་ཚོད་དུ་ཚོང་རྒྱག་ག་འགྲོ་ཚར་ཤག་ར། ཨ་ནི་ཇུ་མ་ཐུག་ལོ། ཡ་ཡ། ཨ་ནི་ངེད་ཀྱིས་ག་ཚོད་སྟོན་ཐུབ་ཐུབ་སྟོན་དགོས་བཏང་ཟེར། ད་དེ་ཕྱིན་ནས་ང་ཕ་གིར་འགྲོ་ཡ་ཡིན། ངའི་ཅོ་ཅོ་སྐྱེ་དམན་གྱིས་སྦག་སྦག་སི་ཀུ་ཊི་བཏང་གི་ར། ཨ་ནི་ང་ཆོག་མཆན་ང་ཚོ་དུ་ཕྱིན་ནས་ཞོན་འགྲོ་ཡ་ཡིན། ཨ་ནི་ངས་སྟོན་དགོས་ར། དེ་ད་གཞིས་ཆགས་ལ་ནི་འདྲ་ར། མ་གི། ཚེ་རོགས་སུ་འདུག་དེ་ག་རེ་སྣང་མ་སོང་། མང་པོ་དཔེ་ཁོང་ནས་བཞག་ཤི་དེ། ཨ་ལེ། ཆང་། འདི་ལུང་པ་ག་ཅིག་ཆང་། ཡ། མོ་བ་ལ་རེད་ས་དེ་ཨ་རག་རེད་ས། ཨ་རག་ཨ་རག་བཟོས། ང་ཚོ་གསུམ་ཀ་ཞོན་འགྲོ། ད་ལྟ་ར་ཞོན་སླེབས་ད། བཏང་གི་ད་ང་ཚོ་ཅོ་ཅོ་སྐྱེ་དམན་ཡོད་ཉན་པོ་དེ་འདྲ་བཏང་ཡ་ལ་ད། ཡ། ཅོ་ཅོ། ད་ང་བསྡད་ད། ཡང་འགྲོ་ཡ་ད། ད་ང་ཚོ་ཅོ་ཅོ་ད་འགྲོ་ཡ་ད། མགོ་ཆུ་རྫོགས་འདུག་ལ་ས། ཅའི་པི་ཅའི། འདི་རེད་ད་ཁོ་གི་སི་ཊོལ། ཡ་ད་དེ། ངས་ཅུ་ཅུ་ཁོང་ཚོ་སི་ཊོལ་ག་བ་བཙུགས་ཀྱི་ཡོད་མེད་དེ་ངས་སྟོན་འོང་ར། དེ། ཆལ་ཆ་ལི་ལ་སྟེ། ད་དེ་ལ་དེ་ངས་ཅུ་ཅུ་གི་སི་ཊོལ་དེ། ད་དེ་དེ། ཨ་ཡོ་ཅུ་ཅུ་སྟོན་འོང་ལ། Green tea, veg momo ལ་སྟེ། ཡ་ཅུ་ཅུ། Good morning. Good morning, good morning. Happy New Year. Happy New Year ལ་ཚང་མ་ལ། སབ་སི་ཀ་རའི་བར་ཚང་མ་ལ། བཀྲ་ཤིས་བདེ་ལེགས། ག་འདྲ་འདུག་ཚོང་ད། ད་ཚོང་ད་ད་ད་ཡག་པོ་འདུག་ད་དེ་རིང་ཐ་མ་ཐ་མ་ཉིན་མོ་དེ་རེད། ཉི་མ་ཐ་མ་རེད་ད་དེ་རིང་། ཚོང་ཚང་མ་ནས་སྒོ་བརྒྱབ་རེད། སང་ཉིན་ནས་སྒོ་བརྒྱབ་རེད། ཨ་ལེ། ངས་ཁ་ཅིག་སི་ཛན་རྫོགས་ཚར་རེད། ད་གསུམ་མ་ཤོད་མ་ར་སི་ཛན། ཨ་ལེ། དང་པོ། ཨ་ལེ་ཚར་ལེ་སྟེ། ཨ་ནི་འདི་ཀོ་ཀོ་བཞག་དེ། ཨ་ཅག་ཁྱོད་འདི་ཟོ། ཨ་ལེ་ད་མིན་ལོང་མིན་འགྲོ། དེ། ངས་ཅུ་ཅོ་དེ་རྐུབ་བཀྱག་བཙུགས་ཤིག་དེ། ཅུ་ཅོ་ཅུ་ཅོ་ག་ཅི་ཟ་ཁང་། ད་གསུམ་མ་ཞིག་ཡོད་མ་རེད་སི་ཛན། ད་དེ་རིང་ལ་ཐ་མ་དེ་རེད་ད། སང་ཉིན་སྒོ་རྒྱག་ཤེས་རེད་ད། དེ་འདྲའི་བཙོང་སྐོར་ད་དེ། དགུན་དུ་ལེགས་ར་ད་ང་ཚོ་ཀུ་ལུ་མ་ན་ལི་སྐད་དང་མ་སོང་ན་དགུན་དུ། རླུང་བུ་གྲང་མོ་ད། ད་ཡིན་སྟོན་ལ། ངས་ཅོ་ཅོ་མོ་ཊ་དཔེ་ཡག་པོ་བཏང་གི་རེད། སྔོན་མ་ལ་དྭགས་ལོ་མང་པོ་མོ་ཊ་བཏང་བསྡད་རེད། ད་ད་ལྟ་དེ། ཟ་ཁང་བཙུགས་བསྡད་ཡོད་རེད། ད་ཅོ་ཅོ་ག་རེ་ཨེ་སུས་བཏང་བ། ཆོས་ལ་དད་པ་ཞུ་བར་ད་ངས་ཅོ་ཅོ་ཨ་ཡེ་གི་པེ་ཊི་ཨེམ་ཟེར་དུ་འདུག་དེ། ལ་ཁ་བ་ས་དེ། པེ་ཊི་ཨེམ་དེ་སྙིང་རྗེ། འདི་སྤྱི་བཏང་ནས་འདི་ས་ཆ་དེ་ལ་ར་སྔོན་མ་མི་བསད་རེད་ལབ་འདུག་ཨ། ཨ་ནི་བུ་མོ་ཅིག་རེབ་བཏང་རེད་ལབ་དེ་ལ་ཞེད་སྣང་རུ། འདི་ལུང་པ་གི་མི་དེ་ཚོ་གིས་ལབ་འདུག་ང་དང་པོ་ཊེག་སི་མོ་ཊ་ཞིག་ནང་སླེབས་ས་འོ་དེ་གིས་ལབ་ཟེར་ར། དེ་ལ་གདོན་འདྲེ་གི་ས་ཆ་རེད་ལབ་གོ་རེད་ལབ་ཟེར་ར། ད་ངས་ཅོ་ཅོ་བསྡད་གོ་རེད་ད་སྙིང་རྗེ། བསྡད་གོ་དེ་ཡོད་པ་ར་ལས་ཨ་ཆུ་གུ་ར། ད་ཆོག་མཆན་ལ་ཤེས་གོ་རེད། ཅོ་ཅོ་ག་འདྲ་བྱས་ཟེར་བས། ཅོ་ཅོ་ག་འདྲ་བྱས་ཟེར་བས། ལྟད་མོ་ལྟ་དེ་ལས་ཏེ། ཁོ་རང་གཅིག་པུ་བསྡད་གོ་རེད་ད་དེ་ལ། རྐུབ་བཀྱག་དམའ་བོ་དེ། དེ་ངེད་ལ་ང་ཚོ་ལ་ཡ་ལ་སྟ་རེད། ཨོ། དེ་ལ་ཨོ་ངོ་མ་མི་མང་པོ་ཟེར། ཞེད་སྣང་ལ། ཡང་ཉི་མ་གཉིས་ཉི་མ་གཉིས་གསུམ་དེ་ལ། དེ་ལ་དེ། དེ་ཅོ་ཅོ། ཨོ་དེ་ལ་ཞག་ལྟད་མོ་ལྟ་དེ། དེ་ནི་དུས་སུ་ཀྱང་སོང་ར། བག་གི་ས་ལུ་ཀྱང་། ཀུ་ཅི་སོང་ལ། ཨ་མ་ཞེད་སྣང་ལ། ཞེད་སོང་། ཨ་ནི་ཨ་མ་ལ་ཕོན་བཏང་། ལོང་འདྲེ་དེ་ཡོད་ལ་དེ་ཅོ་ཅོ་ཡི་དེ་ལྟ་དང་ཞེད་དང་མ་ཞེད་དེ། དེ་ལྟ་དང་སྐུ་པར་དང་དེ་ལྟ་ཤོར་དེ། པུ་ར་ཚང་མས་ལྟ་དེ་པུ་ར་ཚང་མས། དེ་སྐུ་པར་ལྟ་དོ་དེ་སྐུ་པར་ལྟ་དོ་ར། ཨ་དེ། དེ། ཚང་མ་ཚང་མས་ལྟ་དེ། དེ་དེ་ལ་ཆང་ནས་ལྟ་དོ། དེ། དེ་གང་ཚ་ཆང་ནས་དེ། དྲག་ཤོས་ཡོད་རྒྱུ་ཆུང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 ་ཚང་མ་ཆང་ནས། ཚང་མ་ཆང་ནས། ནང་ལོགས་ལ་གདོན་འདྲེ་མ་སླེབས་ཆུ། ཕྱི་ལོགས་ནས་ཡ་ཡུལ་གནོད་པ་སྐྱེལ་བས། ཉ་ད་ཁོང་ཚོ་ཤིང་བསགས་འདུག་དེ་ཤིང་བསགས་ཤར། ད་དེ་ད་ཁོང་ཚོ་དེ། ད་ཐ་མ་ག་ཚོད་གཏོང་ཤག་ཐ་མ་ཐ་མ་ཅིག་གཟིགས་དང་ཁྱོད་ཚོ་ཚོ། འདི་ཁོ་ར་རྔན་པ་ལ་གཅིག་རྔམ་ད་བྱེད་རི་གཏོང་ཚར་རེད། དེ་ད་ཐ་མ་འདི་ཁོ་ར་ཐ་མ་ཤི་ལོང་གཏོང་པ། ཐ་མ་ད་ད་དེ་བསགས་ཤར་ཡག་པོ་རྗེས་ལ་འདི་བྱེད་ར། འདི་ལ་ཅིག་ཡོད་ཚང་མ་འདི་ཆུ་ཆུ་ཆུ་བཙོང་རྒྱུ། འདི། ཤིང་དང་འབྲས་དེ་ཅོ་མིན་བཟོས་ས་ཐབ། ད་ལ་སི་རེད་ད་དེ་རིང་། ད་ད་ད་དེ་ག་རེ་བཙུགས་ཤེས་ཀྱི་མོག་མོག་བཟོས་ར། མོག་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 བཟོས་ར་ད་མོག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 ་བཟོས། ད་དེ་རིང་ཁ་ཁ་ཌིའུ་ཊི་ཟ་དེ་ལ། ད་ཅོ་ཅོ། ནང་གི་གློག་འཕྲོ་བརླག་ཡིན་གྱི་འགྲོ་ཤག་ལ་སི་ར། ད་ཅོ་ཅོ་སྐྱེ་དམན་ཕྱི་མིག་བྱས་ང་ཆོག་ཅི་ང་ཚོ་དེར་ད། ཉག་སེ་མ་ར་ཚོ་ལ། མོག་མོག་ད་ཅོ་མིན་བཙོང་གོ་ཆུ་ན་ད་ཡང་རྗེ་པོར་ལེན་ཡང་། དིང་འདྲ་རྒྱ་སར། ད་ངས་ཅོ་ཀོ་ནག་པོ་རིང་པོ་ཞིག་ཉོས་ས་དེ་འདི་ངས་འབྲས་ལི་ལ། ཅོ་ཅོ་ལ་ད་འོང་དགོང་དག་སྤྲད་ཡིན་པ། དེ་ད་ཀེ་ལ་དང་དེ་ད་དེ་སོ་རང་ཟ་ཡིན། ཅོ་ཅོ་ག་ཅིག་མཆོད་བཤམས་གུ་རུ་རིན་པོ་ཆེ་དང་གོང་ས་མཆོག་སྐུ་པར་འདུག་ཨ་ནི་རྒྱ་གར་གྱི་ལ་ཆི་མི་གི་སྐུ་པར་འདུག་འདི་ཅོ་ཅོ་ཅེ། འདིར་ད། གཟིམ་ཤག་དེ་ཉེ་སྐོར་དེ་ནེཊ་ཀ་ནས་ཡང་དུག་སྦྲང་ད་དེ་འདྲ་ཡོད་ན། ད་འདི་ག་གུད་ཀ་ད་གུད་ཀ་ད་དེ་ཚོ་དེ། ད་དེ་ད་ཟ་ཁང་། ཟ་ཁང་ཅ་ལུར་དུ་ད། བ་དམ་ཧེ་བ་དམ། ཨིམ་ལི། ཨིམ་ལི་བཙོང་། ས་ལྡེམ་ལྡེམ་བྱས་བྱོས་ལགས་ད། ས་ལྡེམ་ལྡེམ་བྱས་ཏེ་ཕ་གི་ལ་ཡོད་རེད་ལ། མཇལ་སྟོན་འོ་ལོ། ས་ལྡེམ་ལྡེམ་ལྡེམ། ཡ་ད་ཅོ་ཅོ་ད་གི་ཝའི་ཕ་གི་ཞོགས་ཇ་ཁྱི་ལ་ཟ་ད་ཁོ་གཉིས་ཞོགས་ཅོ་ཅོ་ཞོགས་ཇ་ཟ་ཡར། ད་ད་ལག་པ་སྟོན་ད་ལག་པ་ད་ཟླ་བ་གསུམ་བསྡད་དེ་ཡིན་ད་ད། ལག་པ་གང་ཚ་པགས་པ་ཁོང་། ད་དགོང་དག་ཡང་ལ་པན་དེ་ཕྱིར་ནག་ནག་རི་འགྲོ་ཆ་ཞིག་གི། ད་སང་ཉིན་ནས་ཡ་ཅམ་ཅམ་མང་ཅིག་ད་གོ་ཞོགས་ཇ་ཟེར་ཞོགས་ཇ། ཞོགས་ཇ། ཀྲུ་རེས་ཀྲུ་རེས། ཨོ་ད་ཨ་མ་བསྟན་བཟང་ཁོང་ཚོ་དལ་དལ་ཡེ་ས་ལེམ་ལེམ་བྱེད་ས་ལྟ་ག་འགྲོ་སོང་། རེད་རེད་ས་པུ་ར། སབ་སི་ཀ་རའི་བར་ཐེངས་ཁ་ཤོག་ཨ་སྐྱབས་ཁ་ཤོག་ཨ་འདྲེ་ཨེ་འདྲེ་ཞིག་འདུག་ད་ཧོས་ལ། ལྷན་རྒྱས་ཚོ་ད་ངས་ཁྱེད་རང་ཚོ་སྟོན་ར་ས་ལྡེམ་ལྡེམ་བྱས་བྱོས་རེད་ཟེར། ད་ཁ་ཤས་ཧ་མ་གོ་གི་དུས་ཚོད་ཡིན་ན་ཁྱེད་རང་ཚོ་སྟོན་གོ་ལོ། ཁྱེད་རང་ཚོ་འགྲོ་ཡིན་ད། ཝའི་ཕ་དང་མཆོག་སྦྱིན་གཉིས་ཉལ་འགྲོ་བསྡད་ཤག་མི་ཚང་མ་ཟ་ཁང་དང་འདྲེས་སོ། ཁྱེད་རང་ཚོ་འགྲོ་ཡིན་ད་དེ། ཇལ་ཇལ་ལ་སྟེ་ད་དེ་འདྲ་འདུག་ད་ག་ལ་ཡི་འགྲོ་གི་ཡོད་ཟེར་བ། གང་ཞིག་ད་དེ། ང་ཚོ་འགྲོ་ཡིན་ད། དེ་ནང་ལོགས་ལ་ཨེན་ཊི་དེ་དེ། ཕྲུ་གུ་ལ་གོ། མོ་ཊ་བཏང་ཡ་རེད། སྟོན་ལོ། ས་ལྡེམ་ལྡེམ་མི་འདི་ཅི་བྱེད་སྐོར་ལ་ནི། ཨུ་ཕ་གི་དེ་རེད་དོ། རྟ་ཞོན་ཡ་འདུག་ཅ་པལ་དེ་ས་ལྡེམ་ལྡེམ་ལྡེམ་བྱེད་ས་དེ་ལ་བྱེད་ཡིན་ས་ར་ནི་དེ། ཅ་པལ་དང་ཅ་པལ་དཔེ་ཡག་པོ་འདུག་ད་དངོས་གནས་ཁོ་ར་དེ། དམ་པ་སྒོས་གཡུག་ཤ་ཞིག་དེ། འདི་ཅ་པལ་ཁྲག་ཁྲག་འདུག་གུཌ། ད་གི་ཅི་ཅི་ཀི་བི་ད་དེ་ཞིག་ད། ཅ་པལ་ཡག་པོ་འདུག་དངོས་གནས་ཁོ་ར་ཡག་པོ་འདུག་ནམ་པ་ཐ་ཏྲེ་སའོ་ས་ཀྱ་ཞིག་དེ་ཏིས་ཅི་ཁི་ཏྲེ། ད་དེ་ས་ལྡེམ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 ་བྱེད་ས་དེ་ལས་སོ། འདུག་ཏིས་ཀོ་དེ་ལ་ཨི་ཁང་འགྲོ་ཞིག་འདུག་དེ་དེ་ལ་གཅིག་ཡོད་སར། དེ་ལ་འགྲེལ་བཤད་བྱོས་སར་ཏིས་ཀོ་ས་དུ་བ་བ་ཞིག་འདུག་སྐད་ཞིག་འདུག་बोलो तो बाबा। शंख है। शंख, शंख। हाँ, जमीन का शंख। जमीन का शंख कैसा होता है? फूकता है। དུང་དུང་དུང་རེད་ས་དུང་कैसे फूकेगा? ཨ་ལས་ཨི་ཁང་འདུག་དེ། དེ་ད་ཨི་ཁང་འདུག་དེ། ད། དེ་ཕ་དེ་ཨི་ཁང་ཆེན་པོ་ཞིག་ད་ཕ་ཆུ་ནི་སྐྱེ་ཁོ་གོ་དེ་ཨི་ཁང་། ओ। जय माता दी। जय माता दी। टीका लगाए हुए? ये किसने वो किया है? बाबा हमें क्या है, आप कौन सा? टीका लगाओगे? ये टीका कैसा है? ये टीका है? ना लगा लो। ना लगा। अच्छा, ये टीका है? हाँ, टीका है। हाँ। अच्छा, अंदर ऐसा होता है? हाँ। अच्छा, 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 अच्छा। वो हनुमान जी का, हाँ, पहले, पहले, हाँ, हनुमान जी का। एक है ना वो, हाँ, ले, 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 ले। हनुमान जी का है। हनुमान जी, घुमा, घुमा। माई का शंख है बाबा। हाँ, हाँ, हाँ। दे। शंख है भैया, टीका लगा लीजिए। टीका। दलदली माई में ही इसका अंदर का टीका। शंख है। बजाते हैं। अपने आप का नाम से बजा रहा है। ये देखो। མཆོག་སྦྱིན་ཕ་ནི་རྒྱལ། ལེ། ཇལ་ཇལ་མ་ལྟ་ག་टीका लेने का पैसा मांगेगा। पैसा तो देना पड़ेगा, शाम हो जाए बेचारा ऐसे तो। ले, टीका लगाना। पैसा मांगेगा, फिर देने के लिए दिक्कत हो जाएगा। अपना मर्जी से दे दो, कुछ नहीं होगा। अपना मर्जी से दे सकते हैं। ले, आप लगा ले। ले, आप भी थोड़ा लगा ले। इसको भी लगा ले। जय शंख मामा। ये 5 रुपये चलेगा? भगवान। चलेगा बाबा? रख दो बोलते हैं। हाँ, हाँ, शंख। शंख दिया? हाँ, इसका पूरा खराब होता है ना। जंप किए ना? वो आवाज भी जाता है उधर पूरा। हाँ? ये आवाज उधर जा रहा है। ས་ལྡེམ་ལྡེམ་ལྡེམ་ཅིག་ད། ས་ཚང་མ་ལྡེམ་ལྡེམ། དེ་ད། དེ། ལིང་ཁོ་ཕ་གི་ཞིག་རང་ཚོ་ལིང་ལིང་ལིང་ཅིག་དེ། དེ་ད། ལིང་ཨ་མ། དེ། अंदर དེ་ད་ས་ལྡིང་ཨ་མོ། आप ऐसा करते ना, हमारे यहाँ भी हिल रहा है। हिल रहा है? हाँ, ओ देखो। ओ बाप रे, ओ देखो। मैम, आइए तो फोटो खींचेंगे आप लोग के साथ। དེ། ལིང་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 ། དེ་ད་ས་ལྡེམ་ལྡེམ་ལྡེམ་བྱེད། कुछ है क्या इसके नीचे? उधर अच्छा है, ས་ལྡེམ་ལྡེམ་ལྡེམ་བྱེད་དེ། ད་ད། कुछ ज्यादा हिल रहा है इधर। དེ། ཡ། मस्त है। आओ भैया, आओ। मैं व्लॉगिंग कर रहे हैं, व्लॉगिंग। सब हम लोग सब बैठ के करेंगे। One, two, three. सब कुछ। बहुत ज्यादा। अगर नीचे चल जाएगा तो? ऐसे, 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 ऐसे क्या होगा अंदर है ना? ऐसा। ये बुलडोजर लेके आएगा तो एक बार खोदेंगे तो पता लगता होगा। हाँ। कुछ भी नहीं, कुछ भी नहीं है यहाँ। और ये जमीन सब ऐसे है। ये जहाँ तक ये घेराव किया हुआ है वहाँ। हाँ, यहाँ तो पूरा। नहीं, नहीं, हिलता है ना। क्या होगा? हेलो। स्टोरी एक होगा ना। स्टोरी क्या है? रुक ना, थोड़ा फोटो खींच रही हूँ, बाद में लगाना, रुक। रुक ना, बाद में लगाना। स्टोरी ऐसा क्या? उछलो, उछलो, उछलो। ये थोड़ा ज्यादा ही हिल रहा है क्या? यहाँ पे पानी निकाल दिया। हाँ। पानी नहीं निकलता है, दबता है खाली बस। ए भाई, बना देना वीडियो थोड़ा। अच्छा, बनाया हो उसने मैं। नहीं, वीडियो। रील्स बनाएंगे, रील्स। मैम के साथ फोटो खींच। ཨེ་བྱས་ནས་ལྕགས་ར་སྐྱོར་འདུག་ཨ་འདུག་བྱས་ནས་ཕ་ནས་དེ་ཚང་མ་ས་ལྡེམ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 ་དེ་གང་ཚ་ཨེ་འདྲས་ཨེ་འདྲས། དེ་ག་ལོར་ད་ཇ་ལི་འགྲོ་ཡ། དེ་ཚང་མ་ཨེ་འདྲས་འདུག་ཨ། ཕ་གི་བོ་ཌར་ཨེ་འདྲས་བྱས་ནས་བསྐོར་བཞག་རྒྱུ་ཚང་མ། བེ། ད་ལྟ་ཕ་ཇལ་ཇ་ལ་ལ་ན་འདི་ལབ་ད་ཁོང་ཚོ། नीचे पानी, ऊपर में घास का मोटा परत। तो पानी अंदर किसी ने खोदा है, पहले खोदा है? नहीं, नहीं, नहीं। आज तक किसी ने नहीं खोदा है। हाँ। ये लट्ठी पूरा उतर जाएगा, देखिए। हाँ? ये लट्ठी पूरा उतर जाएगा। ད་རྒྱུག་པ་དེ་པུ་ར་འཛུལ་འགྲོ་རེད་ད། ཨ་མ་མ་མ། सब पहले यहाँ घुस गया बोला है एक आदमी। हाँ। དེ་ལ་ཤིང་བཞག་འདུག་དེ་ཤིང་ཅིག་བཞག་འདུག་དེ་ལ་མི་འདི་འདི་ཅི་ཅི་ཅི་འདྲ་གཟུགས་པོ་ཕྱེད་ཀ་ལྷག་སྟིམ་རེད་ས་འདི་ན། དེ་ད་རྒྱུག་པ་དེ་ཚོ་ཨ་མ་མ་མ། ये पूरा पानी। पानी है इसमें, कीचड़ नहीं। ཨ་ནི་ཚང་མ་ཆུ་རེད་ས་འདི་མ། དེ་ཆུ་འདི་ལ་དེ། ये देखो, पानी आ गया। ཕ་ཅིག་ཆོག་ཅིང་ཆུ་འདི་འཐུང་གི། ये देखो। ཨ་པུ་ར་དེ་ཆུ་ཐོན་ས་དེ། ཆུ་ཡིན་ས་མ་དེ་ལོགས་སུ། ཆུ་རེད་དེ། ངོ་མ་དེ་ལ་མི་ཅན་དེ་དེ་མཆོང་ག་ཆེ་སར་ལྡིམ་རེད་ས། དེ་ད་མི་ག་ཆེ་ད་ད། དེ་མཆོམ་མཆོམ་མཆོམ་ནས་ཅ་པལ་ཅིག་ཕུད་ནང་ལོགས་ནས་ཅ་པལ་ཅིག་མ་ཐོན་ཅ་པལ་ཅིག་གཡུག་བཞག་རྒྱུ། ཅ་པལ་དང་ཧང་གོ་འདྲེ་ལང་ག་ལ་ད་གི་ད་གི་གཡུག་བཞག་འདུག་ད་འདི་ན་མི་ག་ཚོད་ཀྱི་ཧང་གོ་རྡིབ་ཡོད་གི་རེད་དངོས་གནས་ཁོ་ར། ཧ། ངེད་ཅག་འགྲེལ་བཤད་འགྲོ་རྒྱ་ས་སྒོ་ར་ཞོན་ད་སྒོ་ར་ཞོན་ལ་ད་སྒོ་ར་ཅིག་ཞོན། डर लगता है मेरे को। आस्ते आस्ते ले जाना। एकदम धीरे ले जाओ। हाँ। आओ जम्बा। चल लकिया। कंधा पे हाथ रख दीजिएगा थोड़ा सा ना। नहीं, नहीं, इतने धीरे चलाएंगे, रामा। अंदर दबा के। नहीं, नहीं, नहीं गिरेगा। मेरा कंधा पे हाथ रख दीजिए। जम्बा चल। नहीं, नहीं, दोनों पैर से दबा के रखना, अंदर, अंदर, ऐसे, ऐसे, पैर पर टाइट, पैर टाइट डालोगे ना, फिर सीधा चलेगा। आप सीधा बैठो, कान को। जम्बा। जम्बा, आगे चलो। མི་གཉིས་བསྡད་ཡོད་མ་རེད་ལ་ད། कुछ नहीं होगा, आराम से। जम्बा, जम्बा, चलो। ག་གྲུ་མ་གྲུ་མ་ཁུ་སིམ་ད། कुछ नहीं होगा। जम्बा, सीधा बैठो। जम्बा। इसको गद्दा पकड़ो, गद्दा। दोनों हाथ से चलो। ये वाले। यहाँ तो, यहाँ तो, यहाँ तो। ये वाले। नहीं गिराएगा। जम्बा पागल, क्या थी? जम्बा पागल। थांबा, थांबा। वहाँ तक चलो, वहाँ तक। चलो, चलो, चलो। चलो, चलो, रो, दौड़ो, दौड़ो। ओके, दे, दे। भैया, आप टच नहीं करोगे तो दौड़ाएंगे। भाई, मैं घोड़ा छूऊंगा नहीं, लो। དེ་ལིང་ལིང་ལིང་བྱེད་དེ། དེ། དེ་ད། དེ། ཨ་མ་མ། དེ། ཨེ། ཅ་པལ་ཅིག་བཞག་ཡ། ཅ་པལ་ཁྱེར་ཚར་ད། ཅ་པལ་ཁྱེར་ཚར། ཡ། ཅ་པལ་ཁྱེར་ཚར་ཞིག་ད་གི་དེ། ཅ་པལ་དཔེ་ཡག་པོ་ཞིག་འདུག་ད། བཀྱག་ཚར་ཞིག་མ་འོངས་པ་དེ་ས་ལྡེམ་ལྡེམ་བྱེད་ས་དོ་སླེབས་ན་ར། རྐང་པ་ལ་སྐྲག་ཤོག་གོན་ཨ་ནི་བྱེད་དགོས་འདུག་དེ། གཞན་པ་ར་ཚང་མ་འདམ་བག་རེད་དོ། ཕ་ཡུལ་དེ་གངས་ར་རེད་ལ་གངས་ར། ཡ་ཡ་ད་ཕ་གིའི་ཟ་ཁང་དེར་འགྲོ་ཡི་ར། ཅོ་ཅོ་ནང་ཁོ་ཚོ་གློག་གི་འཕྲོ་བརླག་འགྲོ་འདུག་ལ། ཅོ་ཅོ་གི། ང་། ཆོག་ཅིན་ཅོ་ཅོ་ཝའི་ང་ཚོ་གསུམ་དེ་རིང་བཙོང་ཡར་དང་མོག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 ་བཟོས་མོག་མོག་བཙོང་བྱེད་ལ་དེ་རིང་ཉི་མ་དེ། དེ་ནས་ཕར་འགྲོ་ནས་ར་ཨོས་མང་པོ་འགྲོ་ལ་ས་ཝ་ཊར་ཕོལ་ཡ་ཡག་པོ་བྱོས་ཟེར་དེ་ཐག་རིང་པོ་སྤོས་རེད། ད་དེ། ད་དེ་འདྲས་དེ་ཊུ་རིསི་ཊི་རང་མགོ་སྐོར་རེ་ར་སྦག་སྦག་འདུག་ར། མོ་ཊ་འགྲོ་བཏང་ཡས་འདུག་ར། ཨ་ནི། ད་ཅོ་ཅོ་ཁོང་ཚོ་ཟ་ཁང་ཕར་བས་བྱོས་ད། དགོང་དག་ནས་དེ་ལས་ཞེད་སྣང་ཚ་དྲགས་འཇམ་ཏིང་ངེ་རེད། ཡ་དེ། ཟ་ཁང་དེ་རྒྱུན་དེ་བར་དེ་ད། གཞིས་ཆགས་ཨུ་ཊི་པ་ལ་བེ་ལ་ཀུ་པི་འགྲོ་མཐོང་མཐོང་ཡ་བྱ། ད། पकौड़ा। क्या है ये? पकौड़ा। पकौड़ा। पकौड़ा गरम गरम। नमस्ते। भैया के पास आया। भैया का बहन है, छोटा बहन। बस दुए भाई रहता है, भोला भाई अभी। हाँ, भोला भाई भी रहता है ना यहाँ। ཡ་ད་དེ་ད་ཅུ་ཅུ་ད་ལེས་ད་ཚོ་ད་མོག་མོག་བཟོ་དགོས་ད་ཕལ་ཆེར། ཡ་ད་ཅུ་ཅུ་གྲོགས་པོ་ཡིན་ས་རེད། ཚོང་ཁང་དོ། वो नहीं हो क्या? आप ये बेचते हैं मूंगफली फिर? अच्छा, आपका भी मैगी, आपका? सब लाल लाल पहनते हैं क्या है? जैकेट सब। बस मैं नहीं पहनता है। हाँ, आपने नहीं पहना है। इसका नाम है नारायण। नारायण। नारायण चुगली करने वाला नारायण तो नहीं है? नहीं। रामायण वाला। नारद, नारद बोलता है, नारद मुनि। आपका नाम क्या है? मेरा नाम अटल है। अटल बिहारी। अटल बिहारी वाजपेयी। वो तेरे, आपका? बृजमोहन। क्या उस सबका बृजमोहन लाल क्या कुछ नहीं होते ऐसे कुछ? अग्रवाल। हाँ, आपका? मेरा गणेश। गणेश, ये ले पूरा भगवान के नाम है पूरा। भगवान के नाम है। हाँ, पूरा रामायण यही है। राम लक्ष्मण पूरा यही। सच में। एक वहाँ पर है, नंदू, सबका बंधु है। मैगी, नंदू, सबका बंधु बोला है। हाँ, है लेते। हाय बोलो सबको। हाय, हाय। हाय बोलो। Customer list, customer. ཡ། ད་ཨ་མ་བསྟན་བཟང་back to work མོ་ཟེར་ད། मैं यूट्यूब बना। ཨ་མ་ང་ནང་ལ། ཧ་གོ་སོང་། 9ལ་50། 10རེད། मोमो साहब है शो। मोमो, मोमो, 5 रुपए का एक पीस। 5 रुपए का एक पीस। དེ་དེ་ཡོང་ང་Paytm རོ་དེ། हाँ, Paytm ten side है शो। Paytm करो। Paytm करो। Veg momo, veg. Veg, veg, veg. ཡ་ད་མོག་མོག་ཚོས་ཚར་སོང་། ཀ་སི་ཊ་མར་སླེབས་དང་ཤོག་ཡ་ད་མོག་མོག་བོ་ནི་ཡིན་ད་ག་འདྲས་སླེབས་འདུག་ད་ཆེན་པོ་ཅིག་བུ་མོ་ཆེན་པོ་ཅིག་ཚ་བོ་ཚ་བོ། ཐབ་ཀྱི་མོག་མོག་50། འདི། བི་རི་བི་རི་ཡོད་རེད་ས། བི་རི་བི་རི། ཡེ། ཨ་རེ་ཀ་འདི་ཡེ། ད་ནི་མོག་མོག་ཕ་རའི། ཅུ་ཅུ་ཁོང་ཚོ་མོག་མོག་ཕ་རའི་བཙོང་གི་རེད། དེ། བུ་མོ་ཁ་གི་བ་ད་ན་རི་བིའུ་དེ་ན་ཀེ་སེ། དེ། अच्छा है। हाँ। तो गरम गरम है ना, फ्रेश फ्रेश, तभी अच्छा लग रहा है। स्टफ बहुत अच्छा है। हाँ, पतला रखा है। आउटर लेयर भी ना बहुत थिन है ना, तो बहुत अच्छा लग रहा है। क्रिस्पी एकदम। Thank you, enjoy करो आप लोग। ལིས་ཏེ། མོག་མོག་མོག་ལིས་ཏ་ལ་ཕིང་ཏོ་བཙོང་དགོས་ས་མ་རེད་ཁོང་ཚོ། फ्राइड वाला भी है। हाँ, फ्राई भी है। फ्राइड। फ्राइड मोमो गोल से। ये कौन है ऑर्डर लिस्ट है? फ्राई मोमो प्लेट कितना एक? एक, एक। प्लेट གཅིག། རེད། མོ་ཊ་སླེབས་མོ་ཊ། ཀ་སི་ཊ་མར་སླེབས་ཀ་སི་ཊ་མར། ཟེར་བ་ལས་ཀ་སི་ཊ་མར་འདི་ཚོ་ར་འདི་ནི་ཕར་འགྲོ་མཁན་ཚང་མ་ཁོ་རང་ཚོ་ཁ་ལག་གིས་ཕ་གི་ཁོ་ར་སྤང་ལ་བསྡད་ཡོད་དུ་ར། ད་མོ་ཕ་ཡི་ཕ་རའི་བཏང་འདོད་ད། མོ་མོ་བཙུགས་ཤོར་ཏེ། ཅ་ཅུ་ད་ཆོག་ཅིན། ལོ་ལོ་ཨ་རྒྱ་ཨ་རྒྱ། མོ་མོ། མོ་མོ་པི་ལེཊ་གཅིག་ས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 ི་ཊིམ་ད་ཁོང་ཚོ་ཕ་རའི་བཏང་ཡ་རེད། यहाँ पर बैठ। कुर्सी, चेयर। आप लोग कहाँ से आया है? बिलासपुर। राजपुर से। बिलासपुर। हिमाचल। नहीं, नहीं, छत्तीसगढ़। छत्तीसगढ़ बिलासपुर। अच्छा, हमारे वहाँ भी है ना बिलासपुर। हिमाचल में भी है। अभी स्टीम कैसा लगा? मोमो टेस्टी। देखो जो। ནང་མི་འདི་དེ། ང་ཚོ་དེ། ཊི་ཤུ་སྤྲད། ད་ད་ལྟ་ཟླ་བ་གཅིག་གུང་སེང་དེ་ར་དེ་མི་ལ་མགྱོགས་པ་སླེབས་ཡིན་པ། ཨ་ན་པ་ན་ཏིས་ར་འདུག་ར། Cigarette XL कौन सा है? Black। ག་ཚོད་དུ་གཅིག་ལ། Cigarette tissue। ཨ་ནི་གུང་སེང་དེ་མི་ལ་བྱེད་ག་ལེན་པ། ད་འདི་ལ་གླ་ཆ་ག་ཚོད་སྤྲད་ཀྱི་ཡོད་མེད་ཧ་གོ་མ་སོང་ར། མོག་མོག་མང་ལོས་སྤྲད། ཨོ་མོག་མོག་ད་འཚང་ཁ་ཡང་མི་བསྟན་ས་གོ་ཨ་ནི་འཚང་ཁ་ཡོད་པ་ལགས་ད་ངོ་མ་ནི། Customer དེ་ཉག་པ་ཞིག་ལ་ཟེར། ཀ་སི་ཊ་མར་སླེབས་སོང་། ང་དེ་ཅི་ཟེར་རོགས་པ་ཕྱིན། ཨ་མ་དེ་ས་ས་ཤང་ཤང་དེ་ཟེར་ལེ་ར། ཀ་སི་ཊ་མར་ད་ཤི་མ་ཤི་སླེབས་སོང་། ཨོ་ཏིས་མ་ཤི་ལྷག་མ་སོང་རྫོགས་སོང་། ད་མགྱོགས་མགྱོགས་ང་ཚོ་ངའི་པི་ལེཊ་གཅིག་ཊེ་སི་ཊི་བྱེད་འོ་ལ་སྟ་མོ་ག་འདྲ་ཞིམ་པོ་རེད། ཡ་མི་རེད་ཡ་མི་ཡ་མི་རེད། མོག་མོག་མ་ས་ལ་རྫོགས། ད་ལྟ་འོ་ར། ཞིམ་པོ་འདུག་མོ་ག་འདྲ་ཞིམ་པོ་རེད། མོག་མོག་ཚོ་ར་ཅུ་ཅུ་ཚོ་ཟེར་ས་ཧོང་ལ་ཨ་རེ། ད་གོ་བན་བན་གོ་བི་ཉོན་ཁི་ལ་འོ་ལ་སེང་ཁོན་ཙ་བེ། ལ་ཟེར། མོག་མོག་ཨ་ཅེ་ཚའོ་ཚའོ་ར་ཧོན་ཅུ་ཞིམ་པོ། ཤ་དུ་མ་མེད་དམ། ད་ཡུ། གོ་ཡིན་མ་རེད་ང་ད་ག་མོག་མོག་ཟ་ཡི་མོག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 ་གཅིག་ལ་སྒོར་མོ་5་རེ་ཞུ་ར། མོག་མོག་བཟོས་ཚང་མ་རྫོགས་སོང་། ཨ་ལེ་ལེ་སྟབས་བདེ་སྟབས་བདེ་མོག་ཚང་ཚར་གཉིས་ཅིག་ལྷག་ཡོད་རེད་མོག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 ་རྫོགས་ད་ང་ཚོ་དེ། ད་དེས་ངས་དེས་ལོས་ལོས་བྱེད། ཁོ་རྩ་ནས་བ་དམ་ཉོས་ཡིན་པ། ཁོ་ངའི་ཅོ་ཅོ་ཁྱིམ་མཚེས། ये क्या है? मिट्टी है। मिट्टी क्या का? मुल्तानी मिट्टी। क्या करेगा अभी इसका? बाल में लगाएगा। क्या होता है? बाल में लगाने से मुलायम रखेगा, एकदम बुआ टाइप का। शैम्पू फैला जाएगा। शैम्पू लगाती है ना? हाँ। वो टाइप, उसी टाइप की वो शैम्पू टाइप की लगाती है। फिर कैसे करके लगाएगा इसको? पानी में डाल के। पानी में शैम्पू लगाती है ना? हाँ। बोलो तो। शैम्पू जब लगा मुल्तानी मिट्टी है, बाल में लगाने वाला। नहीं, पानी में घुला के लगाना है। हाँ, घोल के लगाना है, उसके बाद में सफेद रहेगा, बाल में रूसी और निकल जाएगा। हाँ। इधर बाल में रहता है ना? हाँ, हाँ, कोक्सी, सफेद, सफेद। सफेद और अब बाल भी कोकती है ना, सीधा। हाँ, हाँ। अच्छा, अच्छा, अच्छा। रिकॉर्डिंग कर रहे हो? कितने का है? 10 रुपए। 10 रुपए। ཨ། शैम्पू है, शैम्पू फैल जाएगा। शैम्पू་10་रुपये रे सर, 10་रुपये। ये कहाँ से लेके आया? गाँव से लाया हूँ। अच्छा। साइड में है ना, वो साइड में निकल रहा है। དེ་ད་དེ་ཨ་མ་ད་མོག་མོག་བཟོས་བཟོས་བཟོས་ཅི་ར། མོག་མོག་རྫོགས་ད་བ་དམ་ཟ་དེ་ཤི། ཁོ་ཙ་ཉོས་ར་བ་དམ་ཟ་དེ་ཤི། དེ་ཀ་སི་ཊ་མར་ལགས། མོག་མོག་བཟོས་རྫོགས་རེད་ད། ངའི་ཅོ་ཅོ་སྐྱེ་དམན་གྱི་བེ་སན་འདུག་ཨ། ད་མོ་ག་རེ་བཟོས་ད། ད་པ་ཀོ་ར་འདྲ་ཅིག་ཅིག་བཟོས། ལས་ཀ་ཡོད་ཡོད་འཇོན་པོ་ད། ད་ཁོ་གཉིས་ད་བཏང་གོ་ད་ད་གོ། कितना कस्टमर आया आज? कितना कमा लिया? आज नहीं कमाया है। आज नहीं कमाया? हाँ। हाँ। अबे! བཙོང་ཐུབ་སོ་ར་བན་གོ་བི་བྱས་ཨ་ནི། ག་རེ་ཟ་ལ། བེ་སན། ད་མོ་པོ་ཀོ་ར་བཟོས་ཤིག་པོ་ཀོ་ར། ཟས་རེད་ད། ཟས་རེད་ད། སྟོང་པ་དེ་མེད་ན་ས་དེ། ཡ་ད། बंद गोभी प्याज की पकौड़ा। ཡ་ད་པ་ཀོ་ར་བཟོས་ད་པ་ཀོ་ར། ཡི་ཚུ་ཏག་ལེན་པ། ས་ལྡེམ་ལྡེམ་བྱེད་ས་མི་ག་ཚོད་སུ་ད་ད་ཕ་བའི་ཆོམ་ཆ་རྒྱག་གི་ད། མཐོང་དེ་ད་དེ། དེ་སྤང་ཆུ་དང་སྤང་གང་ས་ས་ལྡེམ་ལྡེམ་ལྡེམ་བྱེད་དགོས་ད། བ་གང་ས་ཆུ་ལ་ད་ཆུ། ཆུ་སྒང་ལ་སྤང་མཐུག་པོ་སྐྱེ་རྒྱུ་འདྲ་རེད་ལ། ཡང་ང་ཏག་ཙམ་བྱེད་ག་ལེན་པ་དེ་ག་འདྲས་ཤིག་འདུག་འདི་ལ་ད་སྦག་སྦག་བཏང་མཁན་ད་དེ་ཚོ་མི་མང་། ཨོ་སྦག་སྦག་བཏང་མཁན་མི་དཔེ་མང་འདུག་ད་དེ་ལ་འདུག་ད་སྦག་སྦག་བཏང་མཁན་ད། ད་འགྲོ་ཆོག་ཅེས་འགྲོ་ཟེར། སྒོར་མོ་50་ཞིག་50། མེ་ལེས་ཆོག་ཅིན་ལེས། इसको चलाने दो तो, हाथ छोड़ो तो। स्कूटी चलाता है ये। ཧོར་མོ་ར་བཏང་གོ་ད། ད་གི་བུ་དེ་བཏང་ར་ད་མོ་ར་བཏང་ཡིན་ལས། བྲེག་ད་ནམ་རྒྱུན་སྐུ་ཊི་ད་གཅིག་པ་གཅིག་རྐྱང་རེད། ཆོག་ཅི་མོ་ར་བཏང་ནི་ཡོང་གོ་ད་མོ་ར་བཏང་གོ་ད། མོ་ཊ་མོ་ཊ་ད་མོ་ཊ་མང་པོ་འདུག་ད། हमार बस་40 डलाल बा भाई। རེད་ད་སྙིང་རྗེ། སྤུན་ཀྱག་བུ་མོ་ལེན་ན་ཤོག་ལབ་པ་ལ་འདུག་ས་ད་དེ་ལ། ཁོ་པུ་རི་ད། དེ་འདྲ་བཙོང་གི་ཡོད་ལ་ཁོ་སྐྱེ་དམན་ཡིན་ཟེར། ཞོགས་ཀས་ནས་ཟ་ག་ཤོག་ཤོག་ལ་ད་སྙིང་རྗེ། बस बस इतना ज़्यादा नहीं। नहीं नहीं इतना नहीं। नहीं खाते। नहीं अभी वो खाया ना मोमो खाया बहुत। ཁོ་ད་མེ་བཏང་སྐྱིད་པོ་དེ་ཤི། बस। ཁོས་ཅ་ལག་ཡག་པོ་བཞག་འདུག་ད་དེ་ཕྱི་དྲིལ་ཨའི་ཊམ་འདྲ་མ་འདྲ། ཐ་མག་དང་ཚང་མ། आप खुद बनाते हैं? हाँ, अपने हाथ बनाता है। रबड़ी खोल खंडित। दूध सूखते सूखते कम होगा तो। अच्छा, दूध सूखे के बनाते हैं। ཨ་ལེ། कैसा लगा छोटी? कैसे? भोला यादव के नाम भेजना। भोला यादव। हाँ। भोला, भोला གི་སབ་ཇི་དང་དེ་འདྲ་འདུག་ད། ས་ད་ས་ད་ལ་ས་ད་གི་ཞོགས་ཀས་ནས་སྐད་བཏང་དེ་ཤི་ར། ད་ཡིན་ད་ད་སའི་ཀལ་བཏང་ཚུར་ཡོང་དུས་དེ་ཡང་དེ་སིམ་ས་ལ་ག་ལ། ཚུར་ཤོག་སོང་ཚུར་ཟ་བ་སོང་། लाइए, मक्कू, मक्कू। मैं यहाँ डालता हूँ गोल्डन वाला। गोल्डन वाला। हाँ, चलो। སྐྱུར་མོ་འགྲོ་ས། बाजा। आपका लड़का? नाती। बेटी का। अच्छा, अच्छा। ཕུར་བུ་མོ་ཕུ་བུ་མོ། लड़का है ना? ཁ་ལས་ལ་བ་ང་ཚོ་སི་ཊོལ་རེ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 ་སྟོན་རོགས་བྱེད་ད་ལ་སི་ར། ཁྱེད་རང་ཅེ་ནལ་ལ་ངས་ཡིན་ད་ཡིན་ལབ་པ། ད་ངས་གཅིག་སྟོན་ནས་ཁོ་རང་ཚོ་ལ་ཁྱད་པར་འགྲོ་བྱས་ན། ཁྱད་པར་དུ་ཡོད་རེད་བསམ་གྱི་མི་འདུག་ད་ཡིན་ནའི་ཁྱེད་རང་ཚོ་མཐོང་འགྲོ་ར། མེན་པཊ་ལ་ས་ལྡེམ་ལྡེམ་བྱེད་ས་ཡི་ཕྱི་ལོགས་འདི་འདྲས་ཡོད་རེད་ལབ་འདུག་ར། ད་ངས་སྟོན་དགོས་ར། སི་ཊོལ་དང་པོ་དེ་དེ། སི་ཊོལ་དང་པོ་དེ་ནང་ལ་ག་རེ་ག་རེ་བཙོང་དམ་ལོ་དེ་མཁྱེན་གྱི། क्या क्या बेचते? पानी और मैगी। नमस्ते। अब आपका स्टॉल है, क्या बेचते हैं आप? आलू चॉप, मैगी, चाय, कॉफी। कॉफी? हाँ। कॉफी भी अच्छा। ये क्या आलू का है? आलू चॉप है। आलू चॉप, आलू चॉप। आपका वाइफ? ना देखना। अच्छा। अच्छा, number 1, stall number 1. अब སི་ཊོལ་གཉིས་པ་དེ་ད་ལྟ་ང་ལ་འདི་སྤྲད་ས། ཨ་བོ་ལ་པར་སཱད་ཡ་དབ་ཀྱི་ཨ་ནི་ཁོ་བ་ཅེ་ར་བ་ཌི་ཕེ་མ་སི་ལབ་སྟེ། པུ་རི་སབ་ཇི་ཕེ་མ་སི་ལབ་སྟེ་ར་བ་ཌི། चावल दाल भी बेचते हैं? हाँ, बहुत बेचते हैं आइटम आप तो। ཡ་ད་སི་ཊོལ་གསུམ་པ་འདི་ར། ཡ་དེ་ལ་འདི་རེད་ཤག་ར། མེ་གི་བྱས་ཨ་ནི་ཨ་ལུ་ཊིག་ཀི་འདྲ་བོ་འདི་རེད་ཤག नमस्ते भैया, क्या क्या बेचते हैं आप? मैगी। मैगी। ཁ་གང་ས་འདི་བླུགས་ཤིག་थोड़ा हेल्प करो ना। अभी क्या बन रहा है ये? मैगी बन रहा है। मैगी, मसाला मैगी। मसाला मैगी। मसाला मैगी ལབ་སྟེ། ཨ་ནི་མ་ས་ལ་མེ་གི་བྱས་ཨ་ནི་ཆུ་དང་དེ་ཚོ་དེ་ཡོད་པ་རེད་ཤག་ར། ཨོ་ཀེ་སི་ཊོལ་གསུམ་པ་བྱས། བཞི་པ་དེ། One and only my dearest brother ག་ཅིག་རེད་འདུག་ཨ་ཅི། དེ་ངའི་ཅོ་ཅོ་ག་ཅི། དེ་རེད་ད། ངའི་ཅོ་ཅོ་ག་ཅི་ཟ་ཁང་། Tea stall, མོ་མོ་ཁོ་ཚོ་ཅི་སི་པེ་ཤ་ལིསི་ག་ཟེར་ར་ཝེཇ་མོ་མོ། ཨ་ནི་ཅོ་མིན། ཨ་ནི་ཁོ་ཚོ་ཇ་དང་ཆུ་དང་འདི་བཙོང་གི་རེད། བ་དམ་དང་མུལ་ཏཱ་ནི་མི་ཊི། འདི་ནི་མ་ཡིན་འདྲ་ཞིག་མང་ཆེ་ག་ལ་བས། ཉིན་གུང་དེ་ཚོང་ཁང་བཙུགས་ར་ཨ་ནི་དགོང་དག་ཚང་མ་ཨ་ནི་ལོག་འགྲོ་མཁན་རྐྱང་རྐྱང་རེད་འདུག་ར། ཨོ་ཁེ་ད་ང་ཚོ་ཕར་འགྲོ་ར། ད་དེ་ཕོ་གསར་དེ་ཚོ་ག་ཅི་རེད་གཞན་ཁོ་ཚོ་ལ་འགྲོ། नमस्ते। नमस्ते, नमस्ते। क्या बन रहा है? इधर अभी आलू पकौड़ा बन रहा है दीदी। आलू पकौड़ा। हाँ। कि कस्टमर के लिए कि अपने लिए? अपने लिए भी बन रहा है। अपने लिए बन रहा है। ये सब कस्टमर है कि दुकानदार है? ये भाई लोग हैं। सब दुकानदार। सब दुकानदार लोग हैं। अभी हम लोग भी इसको बनाएंगे, खाएंगे, इसके बाद जाएंगे घर। दारू के साथ खाएगा? आज बियर पिएगा एकदम नंबर वन का। ओ तेरे, नंबर वन वाला बियर पिएगा बोला। नए साल का। नया साल का। कल नहीं मनाया नया साल? नया साल नहीं मनाया, आज मनाएगा। ठीक है, ठीक। हाँ? कल बिजी थे थोड़ा। हाँ, कल यहाँ अच्छा आदमी होगा ना, कस्टमर। तो अच्छा, अच्छा। आज मस्त पार्टी जमाएंगे। ओहो, प्यार से आप। प्यार से मस्त। वो बिहारी बाबू जैसे लगे। एकदम love you, love you रहेगा दीदी। ओ, क्या रहेगा? Love you, love you. O, love you, love you रहेगा ཟེར་ཏེ། ངས་ཅི་ཅི་གོ་ཚོ་བ་ཅི་ད་འདིར་ཚང་མ་ཁྲོམ་རོགས་འགྲོ་ར་ད། ཚོང་ཁང་དེ་སྙིང་རྗེ་ཨེ་འདྲ་འདི་ཡོད་ད། शाम को चले जाता है ना सब। ཡ་ཅུ་ཅུ་སྐྱེ་མེད་ཀྱི་བཟོས་ཀྱང་། ད་གི་བཟོས་ས་དེ། ང་ད་འདི་ནི་མ་བི་འགྲོ་སོར་སྒྲོན་པ་ཡ་ས་ལ་སྟ། ཡ། ཨོ་ཁེ་ད་ང་ཚོ་དེ་བཞིན་ནས་པེ་ཀིང་བྱས་ཡིན་གུར་དེ་མ་ཤི་གི་རེད། ཨ་ནི་ནེགསི་ཇུ་མ་ལོ་ལ་ཡང་སྒོ་ཕྱེ་གི་རེད། མ་ཤི་ཚེ་རིང་བྱུང་ན་ཇུ་མ་ལོ་ཡང་ཁོ་རང་ཡིན་ཡང་ཟ་ཁང་སྒོ་ཕྱེ་གི་རེད་དེ་ལ། ད་ཕྲུ་གུ་འདུག་ད་དེ། ནང་ལ་ཐ་ལི་ཆེ་ཕྲུ་གུ་བ་དེ་ད་ག་འདྲ་བྲིས་ཏེ། घर में काम नहीं करते एक भी है। अब यहाँ कैसे करना पड़ता है? अपना सिर के ऊपर, क्या बोलते हैं, बोझ आ गया तो करना पड़ता है ना। क्या करें, पापी पेट के लिए सब करना पड़ता है ना। अच्छा अच्छा आदमी झुक जाता है। ད་པེ་ཀིང་ག་ཅི་བྱེད་ས་ད་པེ་ཀིང་པེ་ཀིང་པེ་ཀིང་། ད་ནག་ཁུང་ཆགས་ཡ་འགོ་བཙུགས་སོང་། ད་ནག་ཁུང་ཆགས་ཡ་འགོ་བཙུགས་སོང་། ད་མོ་ཊ་སླེབས་འགྲོ་ཡོད་རེད་མོ་ཊ། ང་ད་ཕྱེད་ཀ་ད་ནག་ཁུང་ཆགས་ཡ་འགོ་བཙུགས་ས་ས་རེད་ན་ད་དེ་དུས་ཚོད་ལོག་ཚར་དེ། དེ་ད་གི་དུས་ཚོད་དོ་ད་གི་དེ་ཚོང་ཁང་ཡོད་མཁན་ཚང་མ་ལོག་ཚར་རེད། དེ་འདི་ནི་མ་ལོག་ཚར་དོ། ད་དེ་ད་ང་ཚོ་ག་ལ་གང་འཚམ་ཚར་སོང་ནང་སྦུག་གི་ཅ་ལག་ཚང་མ་བསྡུ་གསོག་རྒྱག་ཚར་རེད། ད་ཕྱི་ལོགས་དེ། དེ་གར་ཤིང་དང་དེ་ཚོ་ཚང་མ་བཀོ་ཡ་རེད་ཅེས་བཞག་ཡ་ཡོད་མ་རེད། བདུན་པ་ཟིན་འགྲོ་འདུག་བདུན་པ་བདུན་པ་བདུན་པ་དེ་དེ་ད་མོ་ཊ་ལས་ཊྲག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 ་ཊར་ཊྲག་ཊར་ན་ཅ་ལག་བླུགས་ཀྱི་རེད་ད། ད་ག་ལ་ག་ཙམ་བཀོ་ཚར་རེད། ཚོ་གི་ད་གི་ཟ་ཁང་སྒང་ལ་རྩྭ་མང་པོ་བཞག་ཡ་ར། རྩྭ་ཡི་ཁང་པ་ར། ད་རྩྭ་ཚང་མ་མེ་ར་སྤར། ཤིང་འདི་ཚོ་འཁྱེར་འགྲོ་ཡ་ར། ད་ཤིང་འདི་ཚོ་འཁྱེར་འགྲོ་དེ་ཆོག་མཆན་རོགས་པ་དཔེ་ཡག་པོ་བྱེད། ད་དེ་ཤིང་ནགས་དེ་ལས་མི་ཡོད་མ་རེད། ད་ང་ཚོ་གཅིག་པུ་བསྡད་འདུག་ཨ། གྲོང་པ་གཅིག་ལྷག་ཡོད་རེད་ད། ད་དེ་ད་ལྟ་ང་ཚོ་འགྲོ་ཚར་ན་ཁོང་ཚོ་ལོག་འགྲོ། ངས་ཅུ་ཅུ་དེ་དེ་ཤིང་ནགས་ཀྱི་ཉེ་འོར་ད། ཞེ་ན་ཚ་གདོང་འདྲེ་སྐྱེ་སྒུག་དེ་ལ་ར་ག་ཞེ་ཞེ། ད་དེ་ཤིང་ནགས་ཚོ་ཅ་ལག་ཚང་མ་བཏགས་ཚར་ལོག་འགྲོ་རེད། ད་ལྟ་ང་དེ་མེ་སྤར་བཏང་ཤག་ད་མེ་བཏང་རྒྱུ་དེ་ཡིན། གདོང་འདྲེ་འདུག་ལ་ར་ངས་ཅེར་སྤོ་ཅོར་ཕ་ཕ་གི་ལ་སྤོ་ཞིག་དེ་འདུག་ཨ། དུས་དུས་ལ་ངས་ཅུ་ཅུ་པད་རྒྱབ་རྒྱབ་ད། ངས་སྤོ་དེ་ལེན་པ། སྐེ་ཁོ་ར་གུག་འདུག་ས་ང་ད་ཨ་རང་ཁོ་ར་བཏུང་ཉག་དེ་ཡོད་ས། སྐེ་ད་ད་ར་ཙ་ཙ་ཙ་པ་མ་དེ་དེ་རེད། སྤུ་གྲི་སྤྲད་མཁན་དེ། སྤུ་གྲི་སྤྲད་མཁན་དེ་འོང་། སྐེ་ཡ་ཡོད་དུ་ས་ངོ་མ་དེ་ལ་དཔེ་ཟང་ཟིང་མང་པོ་བྱུང་ཡོད་ས་ར་ངོ་མ་ངོ་མ། ཡ་ཡ་ད། ད་དེ་རིང་དེ་རིང་ནི་བྱས་ནང་ནས་ཡོད་རེད། དེ་འདྲ་འགྲོ་གི་ཅི་རེད་ཤི་ཡ། ད་རེས་ཉི་མ་ཉིན་གང་དེ་བསྡད་པ་རོགས་པ་དཔེ་ཡག་པོ་བྱེད་ཁོ་ཚོ་ལ་ར། མོག་མོག་ཟ་ཉིན་གུང་གཅིག་ཡོད། ང་རང་ངོ་མ་ཇེ་པུར་གྱི་གཅིག་ཡོད། སིན་འདི་ཚོ་གང་ཚ་མཐོང་ཡས་ཆ་ཧ་གོ་གི། ད་ངས་སབ་སི་ཀ་རའི་བར་རྙིང་པ་ཇེ་པུར་ལ་དེ་ངས་ད་ཀུ་ལུ་གཞིས་ཆགས་ནས་ཡིན་པ་ཚང་མ་གི་ཧ་གོ་གི་རེད་ར། ཨ་མ་དེང་སང་ཟ་ཁང་མང་པོ་འཇུས་ཚར་ར། ཨ་མ་དེང་སང་སྐྲ་དེ་ད་ལྟ་བཀྲུས་མེད་ད་ལོ་ཀུ་ཅི། ད་ཉི་མ་ཁ་ཤས་བྱས་ན་མགོ་བཀྲུས་ཨ་ནི་གཞི་ནས་ཨ་ནི་སྐྲ་བེག་ཊུ་སྐྲ་སི་ལུ་ལ་ཡ་ཇ། ཡ་ཡ་ཨ་ནི་ད་དེ་རིང་བརྙན་ཐུང་འདི་ག་ནས་མཚམས་བཞག་ཡིན། ད་ང་བེ་ཊི་རི་ཞེ་དྲག་མི་འདུག་ར། དེ་རིང་ཉི་མ་ཉིན་གང་བསྡད་བསྡད་ར་བ། ཨ་ནི་བྱས་ད་ནང་ལ་འགྲོ་ཨ་ནི་གདོང་པ་བཀྲུས་ནི་བྱས་ཡིན། ཡ་ཡ་བྱས་སྟོན་ཐུང་ཆོ་རྒྱབ་སྐྱོར་ཡག་པོ་བྱེད་རོགས་གྱིས། ཚང་མ་གིས་ད་ལྟ་བརྙན་ཐུང་དཔེ་ཡག་པོ་ལྟ་གི་འདུག་ར། ཐུགས་རྗེ་གནང་ལ་ཡ་ར། སབ་སི་ཀ་རའི་བར་གསར་པ་ཡིན་ན། དེ་མ་ད་ངས་གསར་པ་ཡིན་ན་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་ལོ། ཡ་ཡ་འདི་རེད་འདི་ཁ་ལོར་འདི། ས་ལྡེམ་ལྡེམ་བྱེད་ས་དེ་ལ་སྐྱིད་པོ་འདྲ་བྱུང་ཟེར་ཡ། དེ་ལོགས་ཀ་རུ་ཅིག་ལུང་པ་གསར་པ་གཞན་པ་ཅིག་སླེབས་རྒྱུ་རུ་དངོས་གནས་ཁོ་ཚོར་ཡ་བྱུང་ཡ། གཞན་པ་ལུང་པ་ཁ་ཤས་ལ་འགྲོ་ན་སོ་སོ་སོ་ནམ་རྒྱུན་ཡོད་རྒྱུ་འདྲ་ཅིག་ཚོར་རྒྱུ་དང་ད་རེས་དེ་དཔེ་ལོགས་ཀ་འདྲ་ཚོར་ས་ང་། ཇེ་པུར་ཤི་མ་ཤི་དྲན་བྱུང་། ཇེ་པུར་གྱི་ཚོར་སྣང་དེ་ཤི་མ་ཤི་ལས་སོང་མ་ང་ཟ་ཁང་འཇུག་རྒྱུ་གི་ཅིག་རྒྱུ་ར། ཡ་ཡ་དེ་ནི་ཉེ་དུ་འདི་ནས་མཚམས་བཞག་ཡིན། འདི་ལ་ཚང་མ་ལ་ལྕགས་པོ་གནང་། ཨ་ནི་སེམས་ཅག་གནང་གོ་ཨ་ནི་དུས་གསུམ་བདེ་ལེགས་ཚང་མ་ལ། ཁ་ཤས་ལ་ཡང་དགོང་དག་རེད་ར། ཁ་ཤས་ཡང་ཞོགས་པ་རེད། ཁ་ཤས་ཉིན་གུང་རེད། ཡ་ཡ་ཚང་མ་ལྕགས་པོ་གནང་།